རེས་གཟའ་ལྷག་པའི་ཉིན་ལ་ཧེ་ཛ་བོ་ལ་ཡི་འགོ་ཁྲིད་གསར་པ་ན་ཡིམ་ཁ་སེམ་གྱིས་ཆ་རྐྱེན་རན་པོ་ཡོད་པའི་གནས་སྟངས་འོག་ཏུ་ཧེ་ཛ་བོ་ལ་ཡིས་ཨེ་ཟི་རལ་དང་མེ་འཕེན་མཚམས་འཇོག་བྱ་རྒྱུ་ལ་མོས་མཐུན་ཡོད། ཡིན་ནའི་ཨེ་ཟི་རལ་གྱིས་ད་ལྟ་བར་དུ་ལག་ལེན་དོན་ཐོག་འཁྱོལ་ཐུབ་པའི་གྲོས་གཞི་ཞིག་བཏོན་མ་སོང་ཞེས་བརྗོད་འདུག། أنهم اختاروني لهذا الحمل الثقيل. གལ་ཏེ་ཨེ་ཟི་རལ་གྱིས་རྒོལ་གཏོང་མཚམས་བཞག་རྒྱུ་ཐག་གཅོད་བྱས་པ་ཡིན་ན་ང་ཚོས་དེ་དང་ལེན་བྱེད་ཀྱི་རེད། ཡིན་ནའི་མེ་འཕེན་མཚམས་འཇོག་གི་ཆ་རྐྱེན་དེ་འོས་ཤིང་འཚམས་པ་ཞིག་དང་རན་པོ་ཞིག་དགོས་ཀྱི་རེད། ང་ཚོས་ཧེ་ཛ་བོ་ལ་ཕྱོགས་ནས་མེ་འཕེན་མཚམས་འཇོག་བྱེད་རོགས་ཞེས་སྐྱབས་འཇུག་ཞུ་གི་མ་རེད། ང་ཚོའི་ངོས་ནས་མེ་འཕེན་མཚམས་འཇོག་ཡོང་ཐབས་ཆེད་དུ་འབད་བརྩོན་གང་མང་མང་ཞིག་བྱས་ཡོད། ཡིན་ནའི་ད་ལྟ་བར་དུ་ཨེ་ཟི་རལ་ལ་མོས་མཐུན་ཡོད་པ་དང་ང་ཚོའི་ཕྱོགས་ལ་ཡང་གླེང་སློང་བྱས་ཡོད་པའི་གྲོས་གཞི་དང་འཆར་གཞི་ཞིག་བཏོན་མེད་པ་རེད་ཅེས་བརྗོད་འདུག། في تنفيذ خطة الحرب. ད་ལོ་དགུང་ལོ་71ཡིན་པའི་ན་ཡིམ་ཁ་སེམ་ནི་ལོ་30རིང་ལ་ཧེ་ཛ་བོ་ལ་ཡི་དབང་ཆ་བཟུང་མཁན་ཧ་སན་ན་སི་ར་ལ་གི་ཚབ་ཏུ་རྩ་འཛུགས་དེ་ཡི་འགོ་ཁྲིད་གསར་པ་ལ་བསྐོ་བཞག་བྱས་པ་ཞིག་ཡིན་པ་དང་། ཧ་སན་ན་སི་ར་ལ་ནི་དེ་སྔོན་སྤྱི་ཟླ་9པའི་ཚེས་27ཉིན་ལ་ཨེ་ཟི་རལ་གྱིས་ལྐོག་གསོད་བྱས་ཡོད་པ་རེད། དེ་བས་ན་ཡིམ་ཁ་སེམ་གྱིས་གོ་གནས་གསར་བཞེས་བྱས་པའི་དུས་སྐབས་དེ་ནི་ཧེ་ཛ་བོ་ལ་དང་ཨེ་ཟི་རལ་གཉིས་ཕྱོགས་ཡོངས་ནས་དམག་འཁྲུག་ནང་དུ་ཚུད་ཡོད་པའི་སྐབས་ལ་འཁེལ་ཡོད་པ་དང་། ཟླ་བ་གོང་མའི་ནང་དུ་ཨེ་ཟི་རལ་གྱིས་ཧེ་ཛ་བོ་ལ་ཐོག་ལ་རྒོལ་རྡུང་བྱེད་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། ལེ་པ་ནན་གྱི་ས་མཚམས་བརྒལ་ནས་ཧེ་ཛ་བོ་ལ་ཐོག་ལ་རྒོལ་རྡུང་གཏང་འགོ་ཚུགས་ཡོད་པ་རེད། لمواجهة خطر إسرائيل على المنطقة بأسرها. ཨེ་ཟི་རལ་གྱི་དམག་མི་ཚོས་ང་ཚོའི་མངའ་ཁོངས་ནས་ཕྱིར་འཐེན་བྱེད་དགོས། གལ་ཏེ་ང་ཚོའི་ས་ཐོག་ལ་བསྡད་པ་ཡིན་ན། ཁྱོད་ཚོའི་ཚེ་འདི་ལ་བརྗེད་མི་ཐུབ་པའི་བློས་གཏོང་དང་རིན་པ་སྤྲད་དགོས་ཀྱི་རེད། ཧེ་ཛ་བོ་ལ་གིས་ཉི་མ་འགའ་ཤས་དང་བདུན་ཕྲག་འགའ་ཤས། ཐ་ན་ཟླ་བ་འགའ་ཤས་རིང་ལ་བསྟུད་མར་འཐབ་འཛིང་བྱེད་ཐུབ་ཀྱི་རེད། ཨེ་ཟི་རལ་གྱིས་ཧེ་ཛ་བོ་ལ་ཡི་འགོ་ཁྲིད་ན་ཟི་ར་ལ་གཙོས་པའི་འགོ་ཁྲིད་གཞན་ཚོ་བདེ་སྲུང་བྱས་པ་དེས་རྩ་འཛུགས་དེ་ལ་རྡུང་རྡེག་ཚབས་ཆེ་བཏང་སོང་། ཡིན་ནའི་ད་ལྟ་ཧེ་ཛ་བོ་ལ་གིས་འགོ་ཁྲིད་ཀྱི་ས་མིག་ཁ་སྐོང་བྱས་ནས་རྩ་འཛུགས་དེ་ཧྲ་ཐག་ཐག་བྱས་བསྡད་ཡོད་ཅེས་བརྗོད་འདུག། أهل غزة. ཡང་གནས་ཚུལ་ཐོན་པ་ལྟར་ན། ཨེ་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་རེས་གཟའ་མིག་དམར་ཉིན་གྱི་དགོང་དྲོ་རུ་བློན་ཆེན་ཚོ་དང་ཉིན་གྲངས་60རིང་གི་མེ་འཕེན་མཚམས་འཇོག་བྱ་རྒྱུའི་དགོས་འདུན་སྐོར་ལ་གྲོས་བསྡུར་བྱས་ཡོད་པ་དང་། ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་དཀྱིལ་ཤར་གནད་དོན་སྐོར་གྱི་སློབ་སྟོན་པ་བྷྲེ་ཊི་མཱ་ཁེར་དང་དམིགས་བསལ་སྐུ་ཚབ་ཧོ་ཀིན་སི་ཐན་གཉིས་ཀྱིས་རེས་གཟའ་ལྷག་པའི་ཉིན་ལ་ཨེ་ཟི་རལ་ནང་དུ་ཕེབས་ནས་ནེ་ཐན་ཡ་ཧུ་དང་ཨེ་ཟི་རལ་གྱི་དཔོན་རིགས་གཞན་ཚོ་དང་མཇལ་འཕྲད་གནང་སྟེ། ཧེ་ཛ་བོ་ལ་ཡི་མེ་འཕེན་མཚམས་འཇོག་གི་ཆ་རྐྱེན་སྐོར་ལ་གྲོས་བསྡུར་བྱས་འདུག། ཡང་དེ་དང་དུས་མཚུངས་སུ་རེས་གཟའ་ལྷག་པའི་ཉིན་ལ་ཨེ་ཟི་རལ་གྱིས་ལེ་པ་ནན་ཤར་རྒྱུད་གྲོང་ཁྱེར་སྦལ་བེག་དང་དེའི་ཉེ་འཁྲིས་ཀྱི་ས་ཁུལ་ལ་གཏོར་རྒོལ་བཏང་ཡོད་པ་དང་། གཏོར་རྒོལ་མ་བཏང་གོང་གི་ཆུ་ཚོད་འགའ་ཤས་སྔོན་ལ་ཡུལ་དེ་ལ་ཡོད་པའི་ཞི་བའི་མི་སེར་ཚོས་ཕྱིར་འཐེན་བྱེད་དགོས་པའི་བཀའ་རྒྱ་བཏང་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།